སྤོ་བོ་མིང་ལ་ག་རེ་རེད། དོན་རྒྱལ་ཟེར་རེད། དོན་རྒྱལ། རེད། ང་མིང་ཨ་མ་ལ་དོན་གྲུབ་རྒྱལ་པོ་ཟེར་རེད་ལེ། དོན་གྲུབ་རྒྱལ་པོ། ད་མི་ར་ཅན་ད་དོན་རྒྱལ་དོན་རྒྱལ་ཟེར་ད་ལེ། དོན་རྒྱལ་ཟེར་ད་ལེ། ཨ་ནི་སྤོ་བོ་ལོ་ག་ཚོད་རེད། ལོ་ད་90་ཐམ་པ་ཐོན་ད་ལེ། ལོ་90། ད་དེ་ནས་ཕ་ཡུལ་ག་པ་རེད། ཕ་ཡུལ་གཉའ་ནམ་པ་ཡིན་ལེ། གཉའ་ནམ། གཉའ་ནམ། གཉའ་ནམ་རྒྱ་ཟེར་ས་དེ་ནས་ཡིན་ལེ། གཉའ་ནམ་རྒྱ་ཟེར་ས་དེ་ནས། ད་དེ་ནས་སྤོ་བོ་ཕ་ཡུལ་ལ་ག་རེ་དྲན་པ་གསོས་ཡོད་དོ། ད་ཕ་ཡུལ་རེ་རེ་དང་པོ། ད་གོ་མ་ལ་ལྷ་ས་རུ། རྒྱ་མི་སླེབས་པའི་སྐབས་དུ་དེ་ལྷ་ས་ཤོར་སོང་ཟེར་བ་དང་དེ་ནས་ད་དུང་ལུང་པ་ལ་རྒྱ་མི་སླེབས་སོང་ལེ། རྒྱ་མི་སླེབས་དུས་སློབ་གསོ་ལུང་པ་གང་བརྒྱབ་སོང་རེད་ད། སློབ་གསོ་བརྒྱབ་པ་ལ་རྒྱ་མི་ཁོ་རང་གི་འཛམ་བུ་གླིང་ཁོ་རང་རྒྱ་གར་ཁོ་རང་ཟ་ཡས་ཞུས་ཁོ་རང་སྟེང་ནས། དེ་ཁྱེད་རང་ཚོ་ཀྲུང་དབྱང་གུང་ཁྲན་ཏང་གི་ཞབས་ཕྱི་ཞུས་ནས་བསྡད་ན་ཡག་པོ་རེད་ཟེར་ལེ། དོན་དག་འགྲུབ་པ་རེད་ཟེར། ཁྱེད་རང་ཚོ་མཐུན་སྒྲིལ་བྱས་སོང་ན། གཡག་གི་རྭ་ཏོག་སྦུ་རུ་འབུ་ལྟ་བ་ནང་བཞིན་མ་གཏོགས་མེད་ད་རེད། འཛམ་བུ་གླིང་ག་ཚད་ཁོས་རྒྱ་གར་ཟ་གི་རེད་ཟེར། རྒྱ་མི། གཡག་གི་རྭ་ཏོག་སྦུ་ལ་འབུ་ལྟ་བ་ནང་བཞིན་མ་གཏོགས་འགྲོ་ས་མེད་དེ་ཟེར། ཐོན་མ་ཐོན་མེད་དེ་ཟེར། ལོ་རྒྱུས་དེ་འདྲ་རྐྱང་ཞུ་གི་རེད་མང་ཆེ་རེད། དེ་ནི་བདག་རང་སེམས་པ་འོ་ལ་ནི། དེ་ཡིན་རེད། ཁོས་སྐད་ཆ་སྡུག་པ་བཏང་མི་འདུག་དགའ་ཞུ་མཁན་མེད་དར་བ་ལས། དེ་ནི་སྡོད་སྡོད་དང་བྱེད་མེད་མང་ནང་དུ། ཨོ་དེ་ནི་ལས་ག་ལེ་ག་ལེ་ལ་ཐོན་རྫས་ཞུས་སྟེང་ནས་ར་འདུག་བསྡད་ད་ཡིན། དེ་ནི། རྒྱ་མི། མཐོང་སྲིད་དེ་ད་ཨང་ཆེ་ཤོག་ཁོ་ཞྭ་མི་ཧབ་ཏ་རེ་ནི་སྐོར་ར་རྒྱག་ཏུ་འོང་། ཧབ་ཏ་རེ་ནི་སྐོར་ར་རྒྱག་ཏུ་བཏང་སླེབས་སོང་ནང་ལ་རེད། སླེབས་ནས་དང་དེ་ནི་ནང་གི་ཅ་ལག་ཀོ་བ་ཁྲ་ཁྲི་གེ་བཞག་དེ་ནི་ཅ་ལག་ཟས་བུ་རི་ན་ཅ་མཉམ་དུ་རི་ཁ་ལ་སྦས་ཏེ་ཁུངས་བྱས་པ་ལས། རི་ཁ་ལ་སྦས་ནས་བཞག་ནས་དེ་ནས་ཉིན་ཞིག་དེ་ནས་ད་ཡི་ལས་མ་ནང་ཚང་ཐོན་ནས་ད་མ་ད་ས་མཚམས་ལ་བྲོས་ནས་རོལ་སོང་ཟེར་ནས་དེ་ནས་ཕིན་འཆམ་མཐུན་བྱས་པ་ཡིན་ལས། བྱས་ནས་ད་ཡི་ཨ་མ་དེ་ལུག་གི་རྩ་ན་བསྡད། ཨ་མ་དེ་འགྲོ་གི་མེད་ཟེར། ང་འགྲོ་གི་མེད། ང་ཐོན་ནས་འགྲོ་གི་མེད། ང་སྡོད་མཁན་ཡིན་ཟེར། དེ་ནས་སྐྱེ་དམན་བྱས་བདག་རང་སྤུན་ཀྱག་བྱོས་དེ་བྱས་ད་ཚོ་གསུམ་པོ་དེ་དེ་ཐོན་ཡོང་ངེས་རེད། ཐོན་ཡོང་ནི། དལ་བརྒྱད་གླིང་གི་ཕུ་ཟེར་མཁན་ལ་ང་མི་སུ་གང་འགྲོ་གི་ཡོད་མ་རེད། མི་སུ་བ་གང་མི་སྐམ་པོ་འགྲུལ་པ་འགྲུལ་ཟེར་མཁན་རྡོག་པོ་དེ་མེད་དེ་རེད། གཡག་ར་གང་དྲག་རེད། དེ་ནི་བདག་ཁོ་རུ་སྡོད་དུས་སྐབས་ཁོ་རུ། སྐུ་ཞབས་ཐུགས་རྗེ་རིན་པོ་ཆེ་ཟེར་ནས་འོ་རེ་རྫ་རིན་པོའི་བླ་མ་མཇལ་བ་རེད་ལེ། དེ་དེའི་གྲྭ་པ་དེ་རི་ན་ཅན་བདག་ཚོ་རེ་བདག་ཚོ་རེ་སྤུན་ཡོད་འདྲ་དེ་ལེ། དེ་ནི་ཁོ་བས་ཀྱི་ད་རྒྱ་མིའི་དོན་གཉེར་ཆེན་པོ་འདུག་སྤུན་ཡོད་པ་ལ་དོན་གཉེར་རང་མེད་དང་ཟེར་ཐུགས་དམ་ཞུས་པ་ཡོད་ས་རེད། ཐུགས་དམ་ཞུས་ནས། དེ་ནི་བི་ཟ་སྤུན་ཨིན་མོ་ལ་ད་སྐྱོན་མི་འདུག་ཟེར། བི་ཟ་བར་པ་དེ་འདུག་བ་འདུག་ཟེར། དེ་བི་ཟ་འབྱོར་པ་དེ་བར་པ་དེ་འབྱོར་དུ་ཐོན་ནི་བི་ཟ་དགའ་འདུག་ཟེར། དེ་ཟེར་བཀའ་གནང་འདུག་ས་རེད། དེ་ནི་དེ་ཁོས་ཐོན་ནི་ཕི་ན་ལ་ཡག་པོ་རེད། ཐོན་ནི་མ་ཕི་ན་ཟེར་ན་རིན་པོ་ཆེ་ག་ལས་གང་ག་བྱེད་པ་དགའ་འགྲོ་ཟེར་ཐུགས་དམ་ཞུས་པ་ས་རེད། ཞུས་ནི་གལ་སྲིད་ཁོ་ཐོན་ནི་མ་འགྲོ་ཟེར་ན། ཁོ་རང་ནང་ཚང་འགྲོ་རྒྱུ་ཟེར་ཡོད་ན། ཉི་མའི་ཤར་ཚེ་ལ་ཁ་སྟོད་ལས་འདུག་ཟེར། ཉི་མའི་ཤར་ལ་ལམ་ཁ་ཅིག་རྙེད་འོང་གསུངས་ས་རེད། དེ་ནི་ཉི་མ་ཅིག་ལས་ཤོ་ད་བ་ཟེར་བ་ཅིག་ལ་དེ་རྟ་པ་ཅིག་སླེབས་སོང་ལེ། དེ་རྟ་པ་བ་སླེབས་པའི་སྐབས་ཁོ་རུ་ད་རྒྱ་མི་སྡུག་ག་རེད། དགའ་བ་མེད་དེ། ད་རྒྱ་མི་སྡུག་ག་ཡིན་གྱི་རེད་ཟེར་ནས་དེ་བདག་རང་མགོ་སྐྱབས་ཏུ་སྦྱར་ནས་དེ། བྲིས་ཀྱི་སྒོ་ཁ་ནས་བདག་སྦྱར་ནས་དེ་དེ་འཇམ་ནས་དེ། དེ་ནི་དེ་བདག་རང་གི་སྤུན་བུ་མོ་དེ་རྒྱ་མི་མེད་དེ་ཨ་ཚོ་རེད་ཟེར་སྤུན་ཀྱག་ཡག་ཤོག་ཟེར་བྱས་ནས་དེ་ནི་ཡར་ནང་ལ་འཛུལ་ནས་ཕྱིན་ནས་དེ་ནི་བདག་གི་ཨ་ཚོ་སྤུན་ཟེར་ཨ་ཚོ་རྒྱུ་མེད་ཟེར་ཡོད་ལེ། དེ་ནི་ཨ་ཚོ་རྒྱུ་མེད་ཟེར་མཁན་དེ་དེ་ནི་ངའི་ཆོས་རིག་རྩ་ལ་འོང་ང་ཡིན་ཟེར། རྫ་རིན་པོ་ནི་གཉའ་ནམ་ལ་ལས་རྟ་པའི་ཉི་མ་གཉིས། ད་ལྟར་གར་ཐག་ཏུ་བརྒྱབ་ན་ཉི་མ་གཉིས་ལམ་ཁ་དེ་ལས། རྫ་རིན་པོ་ནི་གཉའ་ནམ་ལ་འོང་དེ་ལས། རྟ་པའི་བའི་འབྲུ་གར་ཐག་ཏུ་བརྒྱབ་ན། གཞན་མི་རང་ཕྱིན་ན་ཞག་མ་བཞི་ལྔ་འགོར་རེད་དེ་ལས། དེ་ནས་ས་ནས་ཚུར་སླེབས་དུས་ནི་རྫ་རིན་པོའི་རྟ་ཅིག་གོ་ཤེས་ནི་ལས། དེ་ནས་དེའི་ཉིན་གོ་ལས། ལྟ་བ་ལ་བཙལ་བ་ཡིན། དེ་ནས་ཉིན་གུང་གོ་བསྡད་ནས། རྫབ་ལ་རྫབ་སང་དུ་ཕི་རྒྱ་མི་ཉེན་ཁ་ཚ་འདོད་དེ་ལས། རྟ་དེ་ལ་རྩབ་ར་བུ་ལ་བདག་ནས་རྒྱ་མི་སླེབས་བྱུང་ན་ཆ་ཁུག་ཡོད་ཟེར་ཟེར་ནས། འོ་རེད་ན། རྟ་ཡི་ཆ་ཁུག་འོང་ལས། དེ་ནས་བུ་ཕྲུག་སྒྲུབ་ཆེན་བདག་ནས་རྟ་བོ་ལ་གཡོག་རྩལ་བྱས་རྟ་བོ་སྐད་རྒྱབ་པའི་ཐོག་ལ་ལས། དེ་ནས་བདག་ཚོ་རང་སྤུན་ཉིན་མོ་དེ། རི་ཁ་ལ་རྩབ་སང་དུ་སྡོད་དུ་ཕིན་ན་ཉིན་གུང་ལས། དེ་ནས་ཐོན་ལས་རྒྱུགས་ཟེར་ཁྱོད་རང་ལས། དེ་ནས་ཨ་ཚོ་ང་གཅིག་པོ་ཐོན་ལས་ཕི་ནས་ཆོ་མི་འདུག་ཟེར། དེ་ཐོན་ན་ནང་ཚང་གང་པོ་ཐོན་དགོས་ཟེར་བྱས་རེད། དེ་ནང་ཚང་གང་པོ་ཐོན་ནས་འགྲོ་རྒྱུ་ཟེར་ན། ད་ཁྲུ་ཆེན་རིན་པོ་ཆེ་ལ་ངས་ཐུགས་དམ་ཞུས་ནས། ཁྱོད་རང་ཉི་མའི་ཤ་ལ་ལམ་ཁ་སོང་གསུངས་བྱུང་ཟེར། དེ་ཁྱོད་རང་ཉི་མའི་ཤ་ལ་ལམ་ཁ་འགྲོ་ས་གང་འདྲ་ཡོད་ད་ན། དེ་ཉི་མའི་ཤ་ནས་གང་པོ་གཡའ་དང་གངས་ར་རྐྱང་རེད། དེ་རིན་པོ་ཆེའི་བཀའ་དེ་འདྲ་ཞིག་གནང་བྱུང་ས་རེད། འོ་དེ་སངས་རྒྱས་བཀའ་རྩ་ཆེན་པོ་རེད། ཟེར་བྱས་ནས་དེ་ནས་དེའི་ཉིན་གོ་ཉི་མ་གཅིག་བསྡད་དགོང་མོ་གཉིས་བསྡད་ནས་སང་སྔ་དྲོ་སྔ་འགྱངས་ཁྱིམ་མཚེས་མི་གཅིག་པོ་བསུ་ནས་རྒྱ་མི་དམག་བཀག་སྟེ་ཡ་རབས་སུ་གང་ན་ཡོད་ལེ། དེ་བདག་ཚོ་ལས་མི་བྱུང་ན་རྒྱ་མི་ཐུག་ཚུལ་ནང་དང་ལུང་པ་ཁོ་རེ་མི་ཡིན་ཕྱིན་པ་དེ་དང་རྒྱ་མི་ཉེན་ཁ་འོང་གི་མ་རེད་བ་ལེ། དེ་བདག་རེ་སྤུན་ཡིན་གཅིག་པོ་ཚུགས་ནས་ཡ་བརྫངས་ང་ལེ་བརྫངས་འདུག་དེ་ཉིན་གུང་གོ་ད་ཡི་སྤུན་ཡིན་བརྫངས་དེ་ད་ཡི་ལམ་ཁ་གོ་བཙོན་དུ་ཕིན་ཏེ། ཉི་མ་གཅིག་བཙོན་དུ་ཕུལ་ནས་ཕུག་ཅ་ལ་ཕིན་ནས་རྙེད་མ་སོང་ལེ། ད་ཡང་སང་ཉིན་དེ་རང་ལུང་པ་ཕུག་ལ་ཕིན་ནས་ཡང་བཙོན་དུ་ཕིན་ནས་ལམ་ཁ་ཕིན་ནས་འོ་ཁྲ་རང་གནོད་པ་མི་འདུག་རྩ་ནས་ལེ། དེ་ཉི་མ་གཞུག་མའི་ཉིན་དུ་ལས་དར་རྒྱས་གླིང་ཕུག་ཟེར་མཁན་དེ་ལ་ལེ། དེ་ནི་རི་ཡུག་ཆེ་བ་རེད། རི་ཁ་ཡུག་ཆེ་བ་རེད་འདུག་ལེ། ཡི་ཟོ་གང་ཆེ་ཡི་ཟོ་གང་ཆེ་ལམ་ཁ་རྒྱལ་སྒོ་ནང་བཞིན་གངས་རི་ཞིག་འདུག་ལེ། ཨོ་ཧ་ཡི་གངས་ལམ་ཁ་ཧ་ལ་ཕིན་ན་ཐ་རི་ཙང་གནོད་ནི་ཡར་འགྲོ་ལ་ནི་གངས་དེ། དེ་འགྲོ་ས་མི་འདུག་ཐུ་ལུས་ན་རི་མཐོ་འདེད་དེ་ལས་ཁོ་ལ་འཛེགས་ནས་བལྟས་པས་སོ། བལྟས་པའི་སྐབས་སྐོར་ལས་དེ་ནི་ཕ་དེའི་འགག་སྐོར་ལ་བལྟས་པའི་སྐབས་དུ་ཡི་དྭགས་ཀོ་ནག་རྫི་ལ་ནག་པ་མེད་ད་མཐོང་གི་འདུག་ནག་རྫི་ར་ལས། ཨོ་ད་ཧ་ཡི་ལ་ནག་རྫི་སྐྱེས་འདུག་ཡོང་རྫི་ནི་གངས་དེ་ཡོང་རྫི་ཧ་ཡི་ན་ནག་རྫི་འདུག་ཧ་ཡི་ཆེ་ན་འགྲོ་ས་ཧ་ཡི་ཡིན་ཙང་འགྲོ་གནོད་པ་བྱུང་དེ་ད་རང་། དེ་ནི་མར་བབས་ནས་འོང་དྲག་འདུག་དེ་ནི་མི། དོན་གཅོད་ཀྱི་ཨ་ཁུ་བརྗོད་ལེ། ཨ་ཁུ་དེ་ཆོས་ཚོགས་རྒྱ་ནས་ཡང་ལུང་པ་ཅིག་སྦུག་ན་བསྡད་དེ་ལེ། ཁོ་ལས་བབས་ནས་དེ་འགྲོ་སྲིད་འགྲོ་མི་འདུག་ཟེར་བཤད་དེ་ལེ། འགྲོ་སྲིད་འགྲོ་མི་འདུག་ཧ་ལས་ཕི་ན་ག་འདྲ་འདུག་ཟེར། ང་སྲིད་ས་ཡི་རག་ཏུ་སྐྱེ་གི་པའི་མི་ཡིན་ཟེར། ལོ་རྒན་60 70ལ་སླེབས་ཚར་སོང་། ལམ་ཁ་འོད་ད་ཟེར་རྣ་བས་གོ་མ་མྱོང་ཟེར་ངས། ཕོ་རུ་ལེ་ལོ་སོགས་ངས་རྣ་བས་གོ་མ་མྱོང་། ང་རུ་སྐྱེས་པའི་མི་ཡིན། ཁྱོད་རང་རེ་བ་མེད་ད་ཟེར་གི་རེད། ཁྱོད་རང་ཀྲུའུ་ཡི་སྐད་ཆ་མ་ཤོད་ཟེར་བདག་ལ་ཡ་བྱས་མ་ལེ། ད་དེའང་མོའི་པ་ཕའི་རྩ་བ་ལ་ཕིན་ད་ལེ། པ་ཕའི་རྩ་བ་ལ་ཕིན་ནས་དེ་ནང་སྒོ་ལ་ཕིན་ནས་ད་ཨ་ན་ཡིན་ད་མེད་འདུག་སང་ཉིན་ཁྱེད་རང་གཉིས་མོ་སྟོབས་ཆེ་ཆག་སྒོ་ཆེ་ཁུ་ཕྱིར་ལྟོས་ལེ་ཟེར། དེ་མོའི་ཨ་མ་མོ་དང་། ཨ་མ་མོས། ཨོ་དེ་ནས་ཨ་མ་མོའི་ཁ་ལ་ཉན་འདྲ་ར་འདུག་སང་གོ་མོའི་པ་ཕ་བྱས་བདག་ཉིན་མོ་དེ་ནས་ཇ་ཀོང་ཇ་ཁུར། དེ་ནས་གངས་རི་ལ་བཙོན་དུ་ཕིན་དེ་ལེ། ཕིན་ནས་གངས་སེ་ཀ་འདུག་སེ་ཀ་བ་ལ་མ་མཉམ་དུ་གངས་ཡོད། རྐང་པ་ཡ་གཅིག་བརྒྱབ་ནས་ལུས་པོ་ཡ་གཅིག་ཤོར་སོང་ཁོ་ལ་མ། ཁོ་ནི་མོའི་ཨ་ཕ་དེ་ལག་པ་ནས་འདི་ནས་ཡར་འཐེན་ནས་སེ་ཀ་བ་ལ་མ་ཞུགས་ཐུབ་མ་སོང་ལེ། དེ་ནས་སྐེད་པ་བ་ལ་ཐག་པ་ཞིག་བཀལ། དེ་ནས་བདག་པོའི་རི་ག་དེ་ཟེར་དུ་ཡི་གངས་རི་རྩ་རུ་ཐག་སོང་། ཡ་ཡུ་རུ་ཐ་ནི་ཡི་ཟོ་གང་པོ་ལས་འོ་རེ་ཤིང་གཅིག་པོ་རེ་ཕན་ས། བདག་ཏུ་སང་བྱས་ངོ་ལས་གང་ས་ཤིང་ཕ་ལུ། ཕ་ལུ་སི་ཀང་རེ་ཁང་ནས་བསྡད། འོ་ཀོ་མ་སིང་པ་སྔོ་ཤོང་ངེ་མཐོང་ངེ་ལུས་སེ། རི་ག་འུ་སེའུ་ནི་བསྟན་ནི། ཨོ་ད་འོ་རང་འགྲོ་སྲིད་འགྲོ་མི་ལས་འདུག་གང་སེ་ཀ་བ་ལ་དོན་འགྲོ་ལ་ཐ་ཅི་མ་རེད། སྒོ་རྩི་སྒོ་སྤོག་ནི། སྒོ་གང་ཡིན་ཁུར་དེ་སོ་རེད། ཁང་པའི་སྒོ་སྤོག་ནས་སེ་ནི་སེ་ཀ་ལ་གཏོང་ཨང་སེ། དེ་ནས་བདག་ཚོ་དེ་ནས་ཁོ་ལ་ཡང་ཆོམ་ཙ་བརྒྱབ་ནས་དེ་ནས་ཐོན་ནི་ཐོན་ནི་ཕིན་དེ་ལས། དེ་ནས་ཐོན་དུས་ན་ཨ་མ་དེ་ནས་འོང་འགྲོ་མ་བྱས་སོ། དེ་བདག་ཚོ་ཕིན་དེ་ཡང་ལ་གང་དེ་སྐྱེ་ཀ་དེ་རུ་ལས་སྒོར་མོ་གཅིག་ལས་སོ་ལས། ཡ། དོན་འགྲོ་གང་པོ་གང་ལ་འགྲོ་རོགས་མི་བྱེད། གང་གི་སྐྱིན་ཁོ་རང་དུ། དེ་ནས་མཚན་གུང་གི་མེ་གཏོང་ཟེར་ག་ཁོ་ནི། སྐྱེ་དམན་གྱི་ཨ་བ་དེ་ཕི་ནང་དུ་ཧ་ལོས་ནས་ས་ཕ་དེ་གང་ཁུ་དེ་འོང་། ཁོ་སི་གང་གི་ད་ག་རེ་བཏིང་། ཁོས་ད་ག་རུ་མེ་བཏང་། ད་ ཚ་ལ་གི་ད་ཀ་རེད། མེ་བཏང་དེ་ནས་ལྟོ་ཆས་དགོང་མོ་ཁོ་རུ་ཟས། དེ་ནས་ས་འགོ་ངན་བཏང་ཟེར་ནས་དེ་ནས་གང་དགོས་ཀྱི་ནས་དེ་ཧ་བབས་ཐུབ་ཟེར་ནས་ཧ་ལས། ཧ་བབས་ཐུབ་ནས་དེ་ནས་ཧ་ཡུ་རུ་སླེབས་པ་ལ་དེ་ནས་ལུང་པ་མི་ཡུལ་བས་ཀྱ་དང་བདག་ཏུ་མཚན་མོ་བསགས་བསགས་འགྲོ་ཧ་ཁོ་ནས་སྐབས་ལ་མི་འདྲ་ལྟ་ག་ནས་འོང་ནས། རི་ག་བུ་ཟེར་ནས་གཡས་གཡོན་བྱས་ནས་མི་གོ་རོག་རོག་འདྲ་བཏང་ཡང་འདུག་ལེ། ཨོ་ད་ང་ཚོ་ལ་སྐབས་ལ་ལྟ་རུ་ང་དེ་ད་ཁོ་པྲང་ཇ་ལང་ཀ་ཁོ་པྲང་ཇུ་ཡོད་ད་དེ་ཟེར་ཟེར་ནས་བདག་ཏུ་ངས་ལེ། ཨོ་དེ་ནས་མ་ཐོན་དང་གོ་ཁོས་མ་ཐོན་ནོ། ཨེ་ཀ་གཡའ་ཏོག་ཅིག་ཁོ་རུ་བསྡད་བསྡད་ནས། གཡའ་ཏོག་ཅིག་བསྡད་ད་ཟླ་བ་8་པའི་ནང་ལ། དེ་ནི་མ་ཉིང་ཟེར་མཁན་ནི་ཕ་ཡུལ་རུ་མ་ཉིང་ཟེར་མཁན་ཅིག་དེ། དེ་ནི་དུད་འགྲོ་སེམས་ཅན་ད་བོད་ནི་མེད་ཡ་ར་ལུག་གི་ད་ར་བ་ལེ། ད་ར་ལུག་གོ་ཟླ་བ་8་པའི་ནང་ལ། མ་ཉིང་ཟེར་མཁན་དེ་དེ་ཕ་ཡུལ་ལ་མ་གཏོང་དུ་རྐུ་མ་བརྐུས་ནས་ལང་ཀ་ལ། དེ་ནི་མ་ས་མཚམས་ཀ་ལ་མ་ནེ་པ་ལིང་ལ་མ་བཙོང་ངས། ནེ་པ་ལ་བཙོང་ནས། ཨོ་ད་རྒྱ་མིས་ལྷ་འུ་བསྟན་གསུམ་ཉར་ནས་གང་པོ་བཅོམ་པའི་ཟེར་རིགས། ད་ལྷ་འུ་བསྟན་གསུམ་འདི་ལས་ཤིང་སྒྲོལ་མ་གསུང་ཆོས་ནི་རྩ་ཆེན་པོ་རེད། ད་སྒྲོལ་མ་གསུང་ཆོས་ངས་རྐུ་མ་རྐུ་ཐུབ་ན་ནས་ནི། ད་དེ་རྐུ་མ་རྐུ་ནས་ནི་ལས་གློག་ཤུགས་དེ་འདྲ། གསུམ་བཞི་ཞིག་གོ་ཉོས། སྨན་དེ་འདྲ་དར་ཚན་ཁ་ཅིག་ཞིག་ཉོས། དེ་ནི་ཡ་ལུག་ཏོག་ལུག་གོ་བཙོང་ནས་དེ་ཡ་བོད་ལ་ཕིན་དེ་ལས། ཡ་བོད་ལ་ཕིན་ནི་ཡ་གི་འུ་རུ། ད་རོ་པ་བློས་ཁེལ་འདྲ་འདྲ་ལ། རོ་པ་ར་འོ་མའི་ཐབས་ཤེས་ལ་མི་ཐ་ག་ཐ་ག་རྒྱ་ལ་བློས་ཁེལ་ས་རྒྱ་ལ་མཉམ་དུ་ཁ་ཡུག་ནི་ཡ་རེད། འོ་རེད་ན། རྐུ་མ་རྐུ་འགྲོ་གི་མིན་ན་རྡོག་རྡོག་བཤད་དེ་ད་རེད། ཁྱེད་ནི་ད་རང་ལས་ཤིང་སི་ཁོ་ན་སྤུན་ཀྱག་ཡོད་ལེ། དེ་ཁུས། ད་ང་ནི་རྐུ་མ་རྐུ་ནུས་ས་མི་རེད་ཟེར། དེ་ནི་སྐུ་ཉིད་ལ་ཁྱོད་རང་ངའི་མགོ་ལྕགས་ཐག་ཆོད་ན་ངའི་མགོ་གནོན་རྗེས་རེ་ལྡེ་མིག་ལྟ་བའི་ཀྱག་སྐད་ཆ་ངས་ཟེར་རོ། དེ་ནི་ཁྱོད་རང་གི་མིའི་ལྟོས་ན་ང་དེ་འདྲའི་རྐུ་མའི་ཇུས་གཏོགས་ང་ཇུས་གཏོགས་བྱེད་རྒྱུ་མེད་ཟེར། རྒྱ་མིས་ཧ་གོ་སོང་ན་ནང་བཟང་ང་རང་གཡུག་བཞག་ནང་བཟང་ཁོ་རང་མེད་དེ་གཏོང་གི་རེད་ཟེར། ང་ཇུས་གཏོགས་བྱེད་ཀྱི་མེད་ཟེར་རེད། དེ་གཡུག་དེ་དེའི་སྐོར་ལ་དེ་ནི་ད་ལྟ་ལས་ཅིག་དོན་གྱི་ཅིག་མི་སྐྱེ་དམན་གྱི་ཟླ་སྤུན་ན་མཉམ་དུ་གཉེན་སྒྲིག་འགྲིག་ཟེར། ཁོ་བས་གྲྭ་པ་ཅིག་སླེབས་བཅུག་ལས། ད་གྲྭ་པ་ཕོ་གསར་བུ་རང་ཚོ་རེད། རེད། སླེབས་ནས་ཨ་ཚོ་རང་ལ་གཏམ་ཅིག་ཤོད་ཡོད་རེད་ཤོད་གྲོགས་བྱེད་དང་ཟེར། གཏམ་ཤོད་ཟེར་བདག་ལ་བདག་གི་རྩ་བ་ཁྲེལ་ནི་རག་བསྡད་སོང་རེད། ང་ལ་གཏམ་ཤོད་ཆས་མེད་ཟེར་བསྡད་བསྡད་བསྡད། དེ་ནས་ཅིག་གཞུག་གུ་ལ་དེ་འུ་ཐུག་ནས་ཁུས། ད་ཨ་ཚོ་རང་ལ་གཏམ་ཤོད་ཆས་འདུག་ཁོ་ང་རྐང་བཙུགས་བྲིས་རོགས་ང་ཡིན་ཟེར། དེ་ཨ་ཚོ་རང་བྲིས་ནས་ནི་ཨ་ཚོ་རེ་ཤོད་རོགས་མི་བྱེད་ད། དེ་ཨ་ཚོ་རང་ལས་ཤིང་སྒྲོལ་མ་ཀུན་མཁྱེན་རྐུ་མ་རྐུ་ཆས་ཞུས་དེ་ཟེར་དེ་དེ་འདི་བསྡད་ཟེར་དེ་ཁུས་ཁ་སང་ནས་རེད། ཨོ་ད་དེ་ངའི་བསམ་བློ་ཁོ་འོས་ཟེར་ཏེ། ཁོ་ཟེར་ནི་ད་དེ་ང་སྟོན་འདུག་ངི་ཅག་ཡི་རྐང་བཙུགས་ང་བྲིས་རུ་ངི་ཅག་དེ་ཡིན་ཟེར། དོན་དག་གོ། དེ་ལས་ཤིང་སྒྲོལ་མ་གསུང་ཆོས། ཕན་རྒྱལ་གླིང་གི་གྲྭ་པས་ལ་སྐད་ཆ་གོ་འདུག་གོ་ནི། དེ་ནི་རོགས་པ་ག་ཚོད་ག་ཚོད་དགོས་ན་ཁོ་རང་ཁོ་རེ་སྒོ་བྱེད་དེ་ཡོད་ན། དེ་ནི་རོགས་པ་མ་ནས་འོང་མཁན་ཡིན་ཟེར། ཨོ་དེ་ནས་ཁྱེད་རང་ག་ཚོད་འོང་ན་ཤོག་མི་སྐུ་ཚུ་15་ག་ཚོད་འོང་ན་ཤོག་ལྟོ་ཆས་གྲ་སྒྲིག་ངས་བྱེད་དོ་ཟེར། ཁ་ལག་གྲ་སྒྲིག་ངས་བྱེད་དོ། གོ་ལག་ནས་བསྐོན་འདྲ་ལ་བསྐོན་ཐུབ་ཆས་མེད་དེ། ད་གཡའ་དང་གང་འདྲ་ལ་ཧྲང་རང་འགྲོ་རེད་བ་ལེ། འགྲོ་གི་རེད། ལྟོ་ཆས་གྲ་སྒྲིག་ངས་བྱེད་དོ། དེ་ཁྱེད་རང་གྲྭ་པ་ག་ཚོད་འོང་ན་ཤོག་ཟེར་བྱས་ནས་བྱས་པ་ལེ། དེ་ནས་ཚེས་གྲངས་དུས་ཀྱི་སྒོ་བཀང་ནས་བཞག་ནས་དེ་བདག་རང་དང་ཚོམ་ནས་བསྡད། དེ་ནས་བདག་རང་སྤུན་ཤ་གཅིག་ཁྲག་གཅིག་ཡོད་ཁོ། ཡང་ལུང་པ་གཞན་དག་ལ་སོང་ནས་བསྡད་མེད། དེ་སྤུན་གཞན་དག་ཚོས་ཁོ་ལ་ཤོག་ཟེར་བྱས་ནས་ཁོ་དང་གསུམ། དེ་ནས་གྲྭ་པ་བ་དགུ་བསྡད་ནས་གྲྭ་པ་བཞི་མ་གཏོགས་ཁྲིད་བྱས་མི་འདུག་ལེ། ཁོ་པའི་ཤན་གྲྭ་པ་མང་པོ་ཁྲིད་ནས་འོང་གདོང་ཐོག་ཞིག་བསྡད་ནས། འགག་ཐག་རྒྱག་རུ་གྲྭ་པ་བཞི་རེ་ཞིག་འདུག་ལེ། ད་གྲྭ་པ་བཞི་པོ་ནི་བདུན་གཅིག་གི་སྤུན་གཉིས་བྱས། སྐྱེ་དམན་དེ་སྤུན་ཀྱག་ལ་འགྲོ་རེད། དེ་ནི་དར་རྒྱས་གླིང་ཡང་བདག་ཚོ་རེད་བདག་ནག་པའི་བདག་སྤུན་ཀྱག་ལ་རུས་བསྟན་ཡོད་ལེ། ཁ་ཆ་གྲྭ་པ་བཞི་སླེབས་བྱུང་ལེ། དེ་གྲྭ་པ་བཞི་པོ་བྱས་བདག་ཚོར་སྤུན་གཉིས་ནི་མི་མགོ་དྲུག་དེ་ནི་ཕིན་དེ་ལེ། རྐུ་མ་རྐུ་རུ། ཕིན་དེ་ནི། ལབ་ཙིའུ་ནི་ཧ་ཕིན་འདྲ་རང་དུ་ལེ། དེ་ནི་ཉིན་གང་ཉི་མ་གཉིས་སྐོར་ར་རེད་ལམ་ཁ་ཉི་མ་གཉིས་སྐོར་ནི་ཧུ་རུ། ཉིན་གུང་གི་རི་གི་སེའུ་རུ་སྒུག་ནི་དེ་དགོན་པ་གི་རི་གི་སེའུ་རུ་སྒུག་ནི་དེ། དེ་ནི་མི་ཡུལ་པ་ཅག་ཡར་འགྲོ་མར་འགྲོ་བྱེད་ད་རི་གི་སེ་ནི་སྒམ་པོ་མཐོང་གི་འདུག་ལེ། དེ་ནི་ནམ་གོ་ཤོད་བ་ལྟོས་དང་། དེ་བདག་ཏུ་རི་ཁ་ཟེར་ནས་མ་གཡར་དུ་ལ་བ་དེ་ཕབ་ནས། དེ་ནི་དགོན་པའི་སྦུག་ལ་མ་ཚང་ང་ཡིན། དགོན་པའི་སྦུག་ལ་ཚང་ནས་རྒྱལ་སྒོ་སྒང་པོ་ཁྲིག་ནས་ནི་འགྲོ་ས་མི་འདུག་ལེ། དེ་ནི་དེ་ཅ་ལ་གཡག་གི་ར་ཅོག་ཁུ་ནི་དགོན་ཇག་རྫོ་བོ་ཨོ་ཏེ་ནས་འོ་ཏོ་སེ་གཡོ་ཏུ་ཡ་མ་པའི་ཕི་ནི་གཡག་གི་ར་ཅོག་དང་ཉེ་སྐལ་མི་འདུག་ལེ། དུས་ཚོད་ཅིག་ནི་ཅིག་ཅིག་གོ། མ་ཎི་འོ་གཡག་གི་ར་སེམས་ཅན་ར་ཅོག་ལ་མ་ཎི་བཀོད་ནས་འོང་ལེ། ཁོ་འདྲ་ཅིག་ཁོ་རྙེད་བཅུག་ལེ། དེ་ནི་ཁོ་འདྲ་ཅིག་རྫོ་བོ་ཅིག་ཧ་ཚུགས་རིག་པི་ནི། དེ་ནི་ཁོ་སྒོ་ཨ་མ་ཁོ་དེ་ནི་བས་སོ་ལེ། རྒྱལ་སྒོ་ཨ་མ་ཁོ། ད་ཡུ་གུ་རྒྱལ་སྒོ་ཨ་མ་བོ་ཨ་མ་ཁོ་རང་ངི་དེ་སྒོ་དེ་ནི་གནས་འཇགས་ནི་མ་ཡུག་ཏུ་ཁྲུ་ལེ་ཁྲུ་ལེ་མ་ཁྲོ་ལོག་ཁྲོ་ལོག་ཁྲོ་ལོག་ཟེར་རེད། རྫོ་བོ་གཡག་གི་ར་ཅོག་གི་བས་བཅུག་བྱས་མི་འདུག་ལེ། ཁོ་ནི་ཁོ་པའི་མ་རྒྱལ་སྒོ་ནས་རྒྱལ་སྒོ་རྡུང་དེ་འདྲ་ཡོད་རེད། ཨོ་དེ་རྡུང་གོ་བདག་ཏུ་བས་མི་ཁོ་དུག་དམ་པ་ལྟར་བ། རྡུང་གོ་དེ་ནི་རྫོ་བོ་བུ་ལ་བརྩི་ནི་ཚེ་ནི་གཞོན་པ་ཅིག་བཀའ་རང་ལ། ལྕགས་ཁོ་རང་རྒྱུ་རྒྱུ་ལ་མ་ཆག་མ་ཆག་ཟེར་ཐོན་ནི་སོ་མ། ཡུག་ནི་གནས་འཇགས་རྒྱབ་རྒྱབ་བ་མ་ར་བ་ཕི་ནི། ཕི་ལ། རྡུང་གོ་དཀར་རྡུང་ནི་ཆ་ཡི་ཐོག་མེད་དར་བ། དེ་གཞོན་པ་བའི་ཐན་ཏ་དང་བཞུགས་བཅུག་ཕི་ནི་སོ། ཨོ་དེ་ནི་ཕི་ནི་སླེབས་པ་དང་དེ་ནི་ཡ་དགོན་པ་དེ་ཚང་ཐུབ། དགོན་པ་ལ་ཚང་ཐུབ་ནི། ལས་ཤིང་སྒྲོལ་མའི་གུང་ཁང་དེ་ཨོར། ལས་ཤིང་སྒྲོལ་མ་བྱས། གཡས་གཡོན་ཚུ་ལ་མཆོད་རྟེན་གཉིས་འདུག་ལེ། མཆོད་རྟེན་གཉིས་མོ་བྱས། དེ་ནི་ཤ་ལི་སྐུ་དང་ནུ་ལི་སྐུ་དེ་ཟེར་འདུག་དེ་འདྲ་བྱས། དེ་ནི་སྔོན་ཆད་སྐོར་ལ། ཧ་ལམ། འོ་རི་ས་ཡིན་ཟེར་ན་སྤྱི་ལོ། སྤྱི་ལོ་3་4་ཅུ་བའི་ས་རེད། སྔོན་ཆད་སྐོར་ལ། དེ་འདྲ་ཅིག་དགོན་པ་ལྷ་བོ་མགོན་པོ་རེད། མགོན་པོ་གདོང་སྐོར་ལ་བཅར་བཞག་འདུག་ལ། མི་སྡོད་མཁན་མི་འདུག་རྒྱ་མི་སྡོད་ཐུབ་མ་ཐུབ་ད་བྱས། ཆུ་མིག་ཀོ་སྤུན་ཡང་ཇག་ཀོ་སྤུན་དེ་ནི་ཉིན་གུང་ན་ཡང་མ་སྡོད་མཁན་མེད་དེ། དགོན་པ་ལ། ག་ཚད་དགོན་པ་ལྟོ་ཆས་ཞུས་ཏིང་བསྡད་དེ་ལ་ཁོས། དེ་ནི་སྔོན་ཆད་ཁོ་པ་ཅག་མགོན་པོ་གི་གདོང་སྐོར་ན་བཞག་འདུག་ཨོ་དེ་ནི་དེ་སྐུ། མཆོད་རྟེན་སྒོ་དང་སྐུ་བའི་དུམ་འདི་དུམ་ནི་25ན་རྩ་དྲུག་26ཡིན་ཡོད་རེད། 26བྱས། དེ་ནི་རི་རི། སྔོན་ཆད་ཡིན་རི་རི་སྐོར་བྱས། དེ་ནི་པའི་ཐེ་ཚེ་རྐྱང་རྒྱབ་རྒྱབ་པའི་རས་དེ་དེ་མིའི་སྒོ་ཚོ་ཡོད་འདུག་ལེ། གང་པོ་ཐེ་ཚེ་རྐྱང་རྒྱབ་ནས། དཔོན་པོ་རིམ་བྱ་ཡི་འོ་རེད་ད། མི་ཐོག་རིམ་བྱ་ཐེ་ཚེ་རྒྱབ་ནས། དང་པོ་དང་པོ་འོ་རེད་ད། དགོན་པ་ལ་ཉམ་ཐག་སོང་ན་ཁོ་འོར་ན་ཁོ་ནས་ཐོན་ཏེ་བསྡད་བསམ་ཟེར་རེད། ཟེར་བྱས་ལ། ཨོ་ད་ཁོ་བས་རྒྱ་ཐེངས་དག་ཏུ་མི་སྒོ་དྲུག་གི་རྐུ་མ་རྐུ་ཐུབ་སོང་ལེ། མི་སྒོ་དྲུག་གི་རྐུ་མ་རྐུ་ནས་འགྲོ་སོང་པ་ད་ཡི་པུ་ར་བཏང་། དེ་ནས་ཚུར་མ་ལབ་ཙེ་ལ་ཚུར་སླེབས་ཚར་ནས། དེ་ལབ་ཙེ་རུ་དེ་ཟ་ཡི་ཕ་རྒྱལ་ནས་གྲྭ་ཚང་དེ་གོ། དེ་ལུ་མ་ནག་མོ་སྐང་རུ་དེ་གྲྭ་ཚང་གྲྭ་བ་ཁོ་རང་མི་སྒོ་བཅུ་གྲངས་ཟིག་སླེབས་འདུག་ལེ། ཨོ་དེ་ནས་ཁོ་བས་ལ་རྩིས་བརྒྱབ། མ་ད་རྒྱ་གར་ལ་མ་སྤྱན་རས་གཟིགས་ད་བསམ་བཅུག་སྟེ་བསམ་ན་རང་དང་ཁུར་ཐུབ་ཚད་མེད་དེ་བདག་ཚོ་ལ་ཐོན་མི་ཐུབ་དེ་ལྟར་བ། དེ་ནི་གྲྭ་ཚང་སྐོར་ལ་རྩིས་བརྒྱབ་ནས་བཞག་ནས། ཨོ་དེ་ནི་བདག་རང་འགྲོ་སོང་གོ་ད་ཟེར་བཏང་དེ་ཟེར་ཟེར་ནས་ཡ་སྤུས་ད་ཡིན་ལེ། དེ་ནི་ཁོ་ནི་ཡ་ཐོག་པ་ཁོར་བསྡད། དེ་ནི་ལོ་ཁ་ཅིག་ནས་ཚེ་མ་ནེ་པ་ལི་ལ་འོ་ནས་ནེ་པ་ལི་འདུག་འོ་རེ་སྤྱི་ཡོངས་ཆུ་མཛོད་སྒང་ལ་ལས་ཀ་ཚོད་ཕིན་ཏེ། ཆུ་མཛོད་སྒང་སྐོར་བསྡད་ནས་ཡང་ཆུ་མཛོད་སྒང་སྐོར་ཡ་ཐོག་ཅིག་བསྡད་ནས་དགུན་ཐོག་ཅིག་བསྡད་ནས་དེ་ནི་ཡང་མ་དེ་ནི་ད་ག་ལ་མ་ཆོས་ཐོག་བརྒྱབ་ནོ་ངས་ལེ། ད་ལྟ་ཡི་བོད་པའི་ལོ་རྒྱུས་ཤོད་ཆས་འོ་ལ་དེ་འདྲ་ཞིག་དང་ཡིན་ལེ། དེ་ནི་ཡ་ཡིན་ནི་མ། ད་བོད་རང་བཙན། འོ་རེ་རྒྱ་མིའི་དཔོན་པོ་ཅིག་གིས་ལས། བོད་ལ་ཕ་བསད་མ་བསད་གང་བྱས་ན་རྐུ་མ་རྐུས་གང་བྱས་ན་གུ་ཡངས་སྲིད་ཇུས་ཡིན་ཟེར་བྱས་ནས་རྒྱ་མིས་གུ་ཡངས་ཅིག་བཏང་ཡ་ལས། བརྒྱབ་ནས་དེ་ནི་བདག་རང་ལུང་པ་ལ་སྤུན་15མོ་བསྡད་ཡོད། དེ་བདག་རང་ཡག་ཅིག་ཕིན་ཏེ། བདག་རང་ཡག་ཕིན་ཏེ་སྐབས་པོ་རུ་རྒྱ་མི་བ་དྲུག་བདུན་རྒྱ་མི་དྲུག་བདུན་ནི་དེ་རིང་རྒྱ་མི་གཉིས་འོང་སྐད་ཆ་དེ་དྲིས། ལོག་ནས་ཕིན། དེ་རིང་གཉིས་འོང་ལོག་ནས་ཕིན་ཟེར་རྐྱང་བྱས་སོ་ལེ། སྐད་ཆ་བྲོ་བ་རྐྱང་དྲིས་ནས། དེ་བོད་དུ་སྡོད་མཁན་གྱི་སྤུན་ཀྱག་མོས། ད་དེ་རིང་འོ་རེ་བོད་པའི་མི་སླེབས་བསྡད་ཟེར། པ་སངས་སིང་སིང་པོ་སླེབས་བསྡད། དེའི་ལྟ་རུ་ཨ་ཚོ་རང་སྐད་ཆ་ག་འདྲ་མ་བཤད་ན། ད་ཟིན་ན་བྱུང་ན་ད་རྒྱ་མིས་ཁོ་ལ་བཤད་དེ། དེ་ནི་ཨ་ཚོ་རང་འཇུ་གི་རེད་ཟེར། སྐད་ཆ་ཡག་པོ་བཤད་སོང་ན་ནི་གཏོང་གི་རེད། སྐད་ཆ་འགལ་འདུ་ལ་བྱེད་རེད། ཨ་ཚོ་རང་སྐད་ཆ་ག་འདྲ་ཤོད་ཡོད་ས་ཉན་པོ། དེ་ནས་ད་ཡི་ཁོ་ལ་བྱས་ནས། ཨོ་དེ་ནས་ཁོ་སླེབས་སོང་ལས་མི་གཟིགས་ག་ལ་གང་དང་། ནམ་རྒྱུན་བདག་ཚོ་རེད། སྔས་མ་བདག་ཚོས་ལྟ་ནས་བུ་ལོན་ཟེར་ནས་ཟ་ཡོང་བསྡད་བསྡད་ལས་མི་གོ། ད་ད་ལྟ་ཁོ་ནས་བས་བ་རོ་སོང་ནས་ཞྭ་མོ་ག་ཤ་ཅིག་གོན། དེ་ནས་ཨང་རྒྱུ་གང་མེ་མདའ་གོན། རྐང་པ་ཤིང་ཏི་ཅིག་གོན། དེ་ནས་སླེབས་ནས་རྟ་ཡི་ཚང་མགོ་སྐོར་བཞག་སོང་ལས། དེ་ཚང་སྐོར་བྱས་ནས་བདག་ར་འོག་སྐོར་བསྡད་དེ། དེ་ནས་རྐང་པ་གཡུག་སྟེ་བལྟས་ནས་བདག་ལ། ཨོ་ད་བདག་བས་ཨེ་སེ་དཀྲུག་དཀྲུག་བཏང་ཤི། ཧ་ན་བཏང་ནས་དེ་སྐད་ཆ་ཚང་མ་ལོ་རྒྱུས་དྲིས་བཅུག་ལས། དེ་སྐད་ཆ་ལོ་རྒྱུས་པ་ཅི་གང་པོ་ད་ཐོན་ནི་ཕིན་དེའི་ལོ་རྒྱུས་དྲིས་པའི་སྐབས་རུ། ལབ་ཙི་གང་ལ་ལ་དཔེ་ནས་འགྲོ་ཡང་ཟེར་མཁན་དེ་ཨ་ཚོགས་རང་མ་གཏོགས་མ་བྱུང་ང་རེད་ཟེར་ད། ཁྱོད་ཅག་རང་མ་གཏོགས། དེ་གུང་ཁྲན་ཏང་ལ་མི་ག་ཚོད་ཐོན་ད་རེད། སྣག་ལུ་ག་ཚོད་ཐོན་ད་རེད། དེ་གུང་ཁྲན་ཏང་ལ་གུན་ག་ཚོད་ཕོག་དེ་ནས་ཟེར་ཏེ། དེ་ཨ་ཚོ་རང་དྲན་གསོས་ཀྱི་འདུག་ག་ཟེར་ད། དེ་ག་ཚོད་ཐོན་སོང་ཨ་ཚོ་རང་དྲན་གསོས་ཀྱི་རེད་བ། རེད་བ་ཟེར། ད་དེ་ཨ་ཚོ་རང་ཛབ་ཆེན་བྱས་ཟེར། ད་ལས་ཤིང་སྒྲོལ་མ་གསུང་བྱོན། སྐུ་དེ་བས་གང་པོ་ཁྱེད་རང་སྐུ་མ་བསྐུར་རེད་བ་ཟེར། སྐུ་ངན་དེ་ཁྱོད་རང་རེད་བ་ཟེར་ད། དེ་སྐུ་དེ་བསྐུར་ནས་སྐུ་དེ་བས་ལ་གསེར་སྲང་ལ་ག་ཚོད་གནས་ཀྱི་རེད་ཟེར་ད། རྒྱན་གོས་དེ་བས་ལ། དེ་དྲན་གསོས་དང་ཟེར། དེ་ཨ་ཚོ་རང་དྲན་གསོས། ཨ་ཚོ་རང་འགྲོ་ས་མེད་དེ་ཟེར་གང་ད། རྒྱ་མི་གུང་ཁྲན་ཏང་ལྷག་པོ། གུང་ཁྲན་ཏང་ལྷག་པོ་མ་གཏོགས་འགྲོ་ས་མེད་དེ་ཟེར་ད། ཨ་བྱས་དེ་བསྡད་ཡི་ཁོ་ལ། དེ་འདྲ་འགྲོ་ས་མེད་ན། རྒྱ་མི་གུང་ཁྲན་ཏང་གི་འགྲོ་ས་མེད་ན་གྲོང་ཁྱེར་སྒང་ལ་ཁ་གཉིས་འདྲ་ག་ཚོད་ཐོན་ད་རེད་ཟེར། ཡེ་རྒྱ་གར་ལུང་པ་རུ་ཆོས་ཚོགས་བརྒྱབ་ནས་ང་ལོ་དེ་རུ་སོང་སོང་། སྐུ་བསྐུལ། གང་ལ་དཔེ། ལས་ཤིང་སྒྲོལ་མ་སྐུ་མ་བསྐུལ་ཞུ་བ་ཅན་གྱིས་ང་བོད་ལ་འོང་མ་ནུས་བསྡད་ད་ཡིན་ཟེར། རྒྱ་གར་ལ་བསྡད་འདུག་ཕ་ལ་བསྡད་ད་རེད་ཟེར་ལོ། ལོ་སྟོང་རེད་སོང་། ད་ལྟ་རྒྱ་མིའི་གུ་ཡངས་སྲིད་ཇུས་ཡིན། ཕ་བསད་མ་བསད་རྐུ་མ་གང་བརྐུས་ན་གུ་ཡངས་སྲིད་ཇུས་ཡིན། ཡ། སྤུན་ཟླས་བྱས་ཆོག་ཡོད་ཟེར་ནས་ལེབ་ཙག་རྒྱ་མིས་བོད་ལུང་པ་ལ་མ་རྒྱ་གར་ལུང་པ་ལ་བཤད་སོང་ང་ཟེར། རྒྱུ་དེ་ལ་བརྟེན་ནས་ང་འོང་ངེས་མ་གཏོགས་ནི་བཤད་ང་འོང་ཚད་ཇུས་ཁོ་རང་མེད་ཟེར། དེ་རྒྱ་མིས་སྐད་ཆ་བཤད་ད་མ་བཤད་བསྡད་ཟེར་བྱས། དེ་བཤད་བསྡད་རེད་པས་ཟེར་ཁོ་རེད། བཤད་ནས་ངས་གོ་ནས་འོང་ང་ཡིན། མ་བཤད་དེ་ང་གོ་ནས་འོང་བློ་བཏང་ནས་འོང་བྱས་མ། དེ་ནི། པད་དེ། པ་སངས་ཁོ་ཟེར་ཏེ། དེ་ཁྱེད་རང་ངས་བསམ་བློ་གཏོང་རོགས་གྱིས། དེ་ནི་ང་འཇུས་དང་མི་འཇུས་དེ་ཁྱེད་རང་བསམ་དེ་ངའི་སྐད་ཆ་དེ་ལ་བསམ་བློ་བཏང་ནས་འོང་ང་ཡིན་བྱས་མ་དེ་ལས། འོ་དེ་ནི་དེའི་ཉིན་གོ་ལོག་སོང་། འོ་དེ་ནི་བདག་རྩ་ལ་ཟེར་ན་འོང་མཁན་མི་འདུག་ལས། ཇུ་རུ། དེ་ནི་ཞག་མ་ག་ཚོད་བསྡད་ལྟ་བ་བསྡད། དེ་ནི་མར་ལོག་ནས་ངས་སྐད་སྐད་སྦུག་སྦུག་ཟེར་མཁན་མི་འདུག་ལས་ནི། དེ་ནི་ཁོ། དཔོན་པོ་གིས་ཨེ་མ་ལེབ་ཆག་བྱས་ཟེར་བཤད་ཐབས་ཅན་གྱིས་ཁོ་སྐད་ཆ་བོ་ཁོ་ལ་ནན་པོ་བྱུང་སོང་ལས། བཤད་རྒྱུ་ག་ཡིན་ས་རེད་ད། འོ་དེ་སྐད་ཆ་ལེབ་ཆག་བྱས་ཟེར་བཤད་སོང་དེ་ལ་བརྟེན་ནས་འོང་ངས་མ་གཏོགས་གཞན་ང་འོང་མཁན་མེད། དེ་དེ་བདེན་པ་རེད་རྫུན་པ་རེད་ཟེར་ནས་སྐད་ཆ་བཤད་དེ་ཁོ་རང་ལ་ལས། འོ་དེ་ནི་ཁོ་ལས། ཁོས་ཁྱོད་ལ་གོ་དན་གོ་བྱུང་ང་ས་གོ་ནས་གཞན་འོང་ངས་བྱུང་ལས། དེ་ཁོ་མ་གཏོགས་དེ་ནི་སྐད་ཆ་གཡོག་མང་དེ་ནི་རྒྱ་མིས་དྲི་བ་གཏོང་མཁན་མི་འདུག་ལས་མ། དེ་སྐད་ཆ་འོ་མ་འོང་རྒྱ་འོ་དེ་ཟིན་དེ་ཁོ་ནི་ཡ་དེ་རྒྱ་གར་ལ་མ་འོང་ནི་དེ་འགྲོ་མེད་ཡིན་ལས་བོད་ལ་ཡ། སོན་རྩ་སོན་རྩ་བཞེས་རོགས། སྐད་ཆ་གཡོག་མ་ཞུ་རྒྱ་འོ་དེ་དེ་འདྲ་ཅིག་ནམ་ལ་མེད་ལས་ན། ལོ་ལོ་པོ། ད་ལྟ་ཁོ་ག་བ་ལ་ཡོད་རེད། ཕ་ཡུལ་ནས་བསྡད་ལས། ཕ་རྒྱ་གླིང་གྲྭ་ཚང་ཟེར་ལ། ད་ལྟ་ལས་སེང་སྒྲོལ་མ་གསུང་ཆོས་ཟེར་མཁན་དེ་གསུང་ཆོས་རེད་ལས། དེ་ཤར་ལི་རྐུབ་ལ་ནུབ་ལི་རྐུབ་ཟེར་མཁན་དེ་མ་ནི་གཟུངས་ཞུ་ནི་མི་འདུག་རིལ་རིལ་འདྲ་འདུག་ལས་ཆེ་ཆུང་བཟོས་བཟོས་འདྲ་རེད་རྒྱས་ཡོད་ལས། ཤར་ལི་རྐུབ་དང་ནུབ་ལི་རྐུབ་ཟེར་མཁན་དེ་རྒྱས་ཡོད་ལས། མཆོད་རྟེན་གཉིས་ཡོད། དེ་ནི་སྐུ་གཞན་དག་གཉིས་ཡོད་ལས།